དེ་ནས་མར་བྱས། ཨོ་ཐོག་ས་14། འདི་ཁྱེད་རང་བྲིས་གནང་པས། ལགས་རེད་ལགས། ངས་བྱས་ན་སྤྱིར་བཏང་འདི་གུ་རུབ་ཡོད་ལ་ཁོང་ཚོ། ལགས་སོ། དེ་ད་ག་རང་གཏན་འཇགས་བཞག་ཡ་རེད་བ། ད་གཏན་འཇགས་བཞག་ཡ་རེད། ཨ་ནི་ད་དཔེ་ང་ཚོའི་རྣམ་པ་ཡག་པོ་དཔེ་འདུག་ཨ། ལགས་འོང་། ཨ་མ་མ་མ། ལགས་སེ། ལགས་སོ། རྟེན་འབྲེལ་དང་ཨ་ནི་དེ་མེ་ཏོག་དེ་ཅིག་བྱང་སེམས་ཀྱི་དེ་འདྲའི་འདྲ་བོ་ཅིག་འགྲེལ་བཤད་རྒྱག་གི་ཡོད་དེ། ལགས་ལགས་ལགས། གཅིག་གིས་གཅིག་ལ་པ་ཏྲའི་གི་ཟུར་གཅིག་སླེབས་ཀྱི་ཡོད་རེད་པས། ལགས་རེད་ལགས། པ་ཏྲ་དེ་ཚོ་ཡང་བླུག་གི་ཡོད་ལགས། དེ་གི་རྟེན་འབྲེལ་བྱས། ལགས་འོང་ལགས། གཅིག་གིས་གཅིག་ལ་ཕར་ཚུར་མཐུད་དེ་ཡོད་དེ། རྟེན་འབྲེལ། རྟེན་འབྲེལ་བྱས། ཨ་ནི་མེ་ཏོག་དེ་ཡང་སྙིང་རྗེ་དང་ལགས་འོང་བརྩེ་བ་འདྲ་བྱས། ལགས་འོང་ལགས། ཁོང་ཚོ་ལ་ངོ་སྤྲོད་དེ་འདྲའི་འདྲ་བོ་བྱེད་ཀྱི། ལགས་སོ། ལགས་སོ་ལགས་སོ། དེ་འདྲ་བྱས་ནས་ཁྱེད་རང་ལྷོད་ལྷོད་བཞུགས་ན་འགྲིག་རེད། འདུག་སེ་བཀྱག་བྱས་ན། འོ་འདུག་བྱས་ནས། ཨོ་ཡ་ཟེར་ར། མེད་མེད་ད་འགྲིག་དེ་ཨེགས་པི་རེ་སོ་ངར་པོ་དེར་ད། ཨོ་ངར་པོ་དེར། ཨོ་ང་དཔེ་ངར་པོ་དེ། ད་ན་ཞོགས་ཀས་ཡ་ལ་གསུམ་བཏུང་ཚར་ཡིན། མང་ཚ་ན་ཡང་མཚམས་དུ་སྒོ་ན་ཡིན་འདུག་ཨ། དེ་ཨོ་ད་དེ་ཡང་ང་དགའ་བོ་དེ་སྐྱག་ལང་འདྲ་བོ་ཤུ་ཤུ་ཤི། ང་ཚོ་ཡང་སྐྱག་ལང་ཤུ་ཉི་མ། ཆ་ཆ་ལས་ཀ་བྱེད་དུས་འདི་སྒུག་ཡོད་འགྲོ། ལགས་རེད་ལགས་སྒུག་ཡོད་འགྲོ། དེ་སྐྱག་ལང་ཤོར་རེད་ཅིག་འདུག་བྱས་ཙང་། བྱས་ཙང་ད་ད་ལྟ་འདི། ང་ད་ལྟ་ཡོད་ས་འདི་མགྲོན་ཁང་འདི་ག་རེ་ཟེར། ཧིལ་ཊོན། ཧིལ་ཊོན་ཟེར། ཨོ་ཧིལ་ཊོན། དེ་ག་བལ་ཡུལ་གྱི་ཏིས་ཅི་ཆེ་གྲས་ཅིག་ཟེར་ད། ལགས་རེད་ལགས། སྐར་མ་ལྔ། སྐར་མ་ལྔ་ཅན་རེད་བ། ལགས་རེད། ད་ཆེ་ཤོས་གྲངས་རེད། ཨ་ལེ་ལགས་སོ་ལགས་སོ། ཨོ་ལགས་སོ། ད་དེའི་ནང་ལོགས་ལ་ངག་དབང་ལགས་ད། སྒང་གི་མཚན་འདི་ག་རེ་རེད། ཨ་ནི། ཨ་ནི་ལ་ནན་རྒྱུ་ངས་འདི་ག་ལ་ད་རྒྱུད་པ་འདྲ་ཅིག་ཡོད། རྒྱུད་པ་དེ་རེད་པས། ནང་མི་གི་རེད། ཨོ་ལགས་སོ་ལགས་སོ། ད་དཔེར་ན་ངའི་མིང་བེ་རི་བཞག་ན་ཞིག་དེ་ཡིན་ས་རེད། ང་ཚོ་གི་རིགས་རྒྱུད་དེ་རེད། ཨོ་ལགས་སོ། བེ་རི་ཨ་ལེ། ཨ་ནི་སི་དེ་ག་བ་རིགས་རྒྱུད་ག་འདྲས་ག་བ་ནས། ཉི་མ་ཉི་མ་ང་ཚོ་འདི་ནང་མི་བརྗོད་ར་ལ། དེ་དུས་མི་ལ་གི་ད་ཅིག་དེ་གི་ཧ་ལ་བ་རེད། སློབ་མ་འདི་འདྲས་གི་ཅིག་ཨ་ལེ། སྔགས་པའི་བརྒྱུད་པ་སོགས་འདྲ་བོ་ཅིག་ཡིན་ས་རེད། ཨ་ལེ། ད་འོན་ཏེ་ནི་མ་ལི། ཨོ་ལགས་སོ་ལགས་སོ། ཨ་ནི་ངག་དབང་ཆོས་གྲགས། ཨ་ལེ། བྱས་ཙང་དཔེ་ཡག་པོ་འདུག་དེ། ལགས་སོ། དེ་རིགས་རྒྱུད་ཀྱི་ཡ། ཁ་ལོ། གལ་ཆེན་པོ་རེད་དོ། དེ་དཔེ་གལ་ཆེན་པོ་རེད། ད་ང་འདི་དཔེ་ཚོར་སྣང་ཡོད་ཡ། ལགས་སོ། དེ་བྱས་ནས་ང་རང་གི་མིང་ཡང་དཔེ་ཡིན་གཅིག་མིན་གཅིག་བེ་རི་བྱས་ནས་བྲིས་བསྡད་ཡ་དེ། ལགས། གང་ཡིན་ཟེར་ན་མང་ཆེ་བསྟན་འཛིན་ཆགས། ལགས་རེད། ཨ་ནི་སྔས་མ་ཡིན་ན་སོ་སོའི་མིང་ལ་བལྟས་ནས་ཕ་ཡུལ་ག་བ་ཡིན་མིན་རིགས་རྒྱུད་ག་རེ་ཡིན་མིན་ཧ་གོ་ཐུབ་ཀྱི་ཡོད་རེད། ལགས་རེད་ལགས། ང་ཚོ་ལ་མིང་གསུམ་མེད་དེ་དཀའ་ལས་མི་འདུག་ཡ་དེ། འདུག་འདུག། First name, middle name, last name དེ་མེད་དེ། རེད། ད་དེ་ན་ང་ཚོ་སྤུ་གུ་དེ་ཚོ་སློབ་གྲྭ་བཏང་དགོས་ཀྱི་རེད། བྱས་ཙང་། འདི་དཔེ་དཀའ་ལས་འཕྲད་འདུག། བྱས་ཙང་བྱས་ཙང་། འདི་ཁོའི་ཞེ་དྲག་ཧ་གོ་གི་མ་རེད། འདི་སྐྱེ་དམན་ཡིག་ལ་ཡོད་ད། འདི་ཁ་ཤས་ནས་བཞག་མེད་ལ་ཡོད་སྤུ་གུ་ལ། ཨོ་བྱས་ཙང་བྱས་ཙང་། སྤུ་གུ་ལ་ནི་ང་ཚོ་བསྟན་འཛིན་དཔལ་བཟང་བཞག་གི་ཡོད་རེད་བ་ལ། བསྟན་འཛིན་དཔལ་བཟང་། ལགས། ཨ་ནེ། དེ་ཨ་ནེ་འདི་བཞག་མེད། པཱ་སི་པོར་ཊི་ལ། ལགས་ལགས། དེ་བྱས་ཙང་འདི་དཀའ་ངལ་འཕྲད་བསྡད་ཤག། བྱས་ཙང་བྱས་ཙང་འདི་བཞག་གནང་བ་ཡིན་ན་དཔེ་ཡག་པོ་ཡོད་ས་རེད། ལགས་རེད་ལགས། དེ་ད་ག་ས་ང་རང་ཚོར་སྣང་ཡིན་དཔེ་འདི། ང་འདི་མི་གི་མིང་བརྗོད་ར་བ་དེ་དཔེ་དོ་སྣང་ཡོད་ཡ། རེད་ཤག། དཔེ་གལ་ཆེན་པོ་རེད་ཤག། དཔེ་གལ་ཆེན་པོ་རེད་ཤག། ཉི་མ་ཧ་གོ་མ་སོང་། ཁ་སང་ངའི་སྤུན་ཀྱག་དེ་འདྲས་ད་ངོ་ཤེས་པ་དང་ཨ་ཞང་ཨ་ཁུ་དེ་འདྲས་ཀྱི་སྤུ་གུ་སྐྱེས་ཡོང་དུས་ཙམ་པ་ལ་མིང་བཏགས་རོགས་བྱེད་ཟེར་ལབ་ཀྱི་འདུག་ཨ། ད་མིང་ཞུ་ཡ་རོགས་ཞིག་རེད་བ། མིང་ཞུ་དགོས་ན་ཐོག་ནས་ཞུ། ཨ་ནི་ག་རག་ན་ཅིག་བཏགས་ཡ་རེད་བ། ལགས་རེད་ལགས། བཏགས་དགོས་ན་ངས་བཏགས་ཀྱི་ཡིན་ལབ་ཡིན། ལགས་སོ་ལགས། ང་ག་རེ་བཏགས་སྙིང་བྲོ་གི་རེད་ལབ་ན་སོ་སོ་གི་རིགས་རྒྱུད་ཀྱི་མིང་དེ་དགོས་ཡོད། ཨོ་ལགས་སོ། དེའི་སྒང་ལ་ཨ་ནི་སྔོན་མ་དཔེར་ན་ཆ་བཞག་ན་ངས་གཅིག་ལ་ག་རེ་བཏགས་པ་ཡིན་ཟེར་ན། ཨ་ནི་བསྟན་འཛིན་དེ་དགོས་རེད་པ། ད་ཁོ་རང་ཚོ་གི་ཨ་ནི་རྫ་བསྟན་འཛིན་སེ་མེ་ཀར་བུ་མོ་ཅིག། ལགས་སོ། གང་ཡིན་ཟེར་ན་ད་མང་ཆེ་སེ་མེ་ཀར་སུ་རེད། ད་མིང་དེ་ཁྱད་མཚར་ཞེ་པོ་འདུག། སེ་མེ་ཀར་ཟེར་ན་ག་རེ་ཟེར་བ་རེད། སེ་མེ་ཀར་ཟེར་ན་སྲོང་བཙན་སྒམ་པོའི་གི་གཅུང་མོ་རེད་བ། སི་སི་ཊར། སྲོང་བཙན་སྒམ་པོ་སྐད་གྲགས་ཆེན་པོ་ཆགས་ཐུབ་ཡ་ཡོངས་སུ་རྫོགས་པ་དེ་གཅུང་མོ་བཀའ་དྲིན་རེད་བ། ད་མིང་དེ་འདྲའི་མིང་བཏགས་བཞག་ན། ལགས་རེད་ལགས། ཨ་ནི་འདི་སེ་མེ་ཀར་སེ་མེ་ཀར་སུ་ཡིན་ན། ཨ་ལེ་སྲོང་བཙན་སྒམ་པོ་གི་ད་དབྱིན་ཇི་སྐད་མ་སོང་སི་སི་ཊར་སྲིང་མོ་དེ་རེད་བ། ཨ་ལེ་ཅི་ཡ། ལགས་རེད། ད་ང་མིང་འདི་སྔོན་མ་ག་ལ་ཡར་ཡར་འགྲོ་དགོས་འདུག་མ་གཏོགས་ཟླ་བ་མིག་དམར་ལྷག་པ་སྒྲོལ་མ་འདི་འདི། རེད་ཤག་ལགས། ཡར་འགྲོ་དགོས་འདུག་ད། ཏིས་གལ་ཆེན་པོ་རེད་ཤག། ཨོ། མཐུན་པ་དེ་མེད་ན་ཡང་དེ། རྩ་ཆེན་པོ་དེ་མེད་པ་ཆགས་འགྲོ། ཨོ་བྱས་ཙང་བྱས་ཙང་ང་འདི་དཔེ་ས་དེ་གཅིག་པོ་གཅིག་གི་ཡ་དེ་དཔེ་གལ་ཆེན་པོ་རེད་ཤག། དཔེ་གལ་ཆེན་པོ་རེད་ཤག། དེའི་མིང་དེ་ཨ་ནེ་ངག་དབང་ཆོས་གྲགས་དཔེ་ཡག་པོ་འདུག་དེ། ལགས་སོ་ལགས་སོ། ད་ལྟ་འདི་ཀར་བཟོ་གི་ཡོད་ཙང་འདི་ ངོ་སྤྲོད་བྱེད་དུ་འདི་ཡག་པོ་འདུག་དཔེ་ཡག་པོ་འདུག་ཧ་ལས་པ། ཨ་ནི་འདི་སྒང་ལ་ཨིན་སི་ཊ་དང་འདི་ཚོ་ཡོད་ཅིག་ད་འདི་དེང་སང་གཏན་སྡོད་ཁ་བྱང་ལས། ལགས་རེད་ལགས། ཨིན་སི་ཊ་གལ་ཆེ་ཤོས་རེད་དོ། ལགས་ལགས། ཨིན་སི་ཊ་དང་དེ་ཚོ་ཁ་པར་ཨང་གྲངས་དེ་ཚོ་འདི་དཔེ་ཡག་པོ་འདུག་ལགས་ལགས། ཨོ་ད་ལྟ་ངའི་ཨ་ནེ་ལགས་ཀྱི་ཨིན་སི་ཊ་གྷ་རམ་ནང་ལ་པར་དེ་ཚོ་བལྟས་བསྡད་རོགས། རི་མོ་སྒྱུ་རྩལ་ད་ང་རང་ད་རི་མོ་ཟེར་ཡ་དེ་ད་ཀ་ཅི་ཡང་མ་ཤེས་མཁན་རེད་དེ། ཡིན་ན་ཡང་ལྟ་ཡ་དགའ་བོ་ཡོད་ཅོ། གང་ཡིན་ཟེར་ན་གཅིག་བྱས་ན་སྒྱུ་རྩལ་རྩོམ་ང་སྙན་ངག་བྲིས་ཡ་ཏོག་ཙམ་དགའ་བོ་རེད། ད་དེང་སང་བར་དུ་ཅིག་ལ་དགེ་རྒན་བྱས། ཨ་ནི་ལེང་གུ་ཨེཇ་སྒང་ལ་ཟེར་གོ་ར་སྐད་ཡིག་ལ་ཤུགས་རྒྱབ། སྙན་ངག་ད་ཞེ་དྲག་ད་བྲིས་ཡ་རག་གི་མི་འདུག་དེ་ཡིན་ན་ཡང་དེ་དགའ་བོ་འདྲ་ཅིག་འདི་ཁྱེད་རང་ཚོ་རིགས་རྒྱུད་ཁོ་རང་རི་མོ་བྲིས་མཁན་རེད་པས། དེ་འདྲ་མ་རེད། ཨ་ནི། ཁྱེད་རང་རིགས་རྒྱུད་དེ་སྔོན་མ་ཡིན་ན་དེ་སྔགས་པ་རིགས་རྒྱུད་འདྲ་བོ་དེ་འདྲ་རེད་འདུག་ཨོ། ང་ད་སྤྱིར་བཏང་ཆུང་ཆུང་ནས་ད་རི་མོ་ལ་ཞེ་པོ་དགའ་བོ་ཡིན། ཨ་ལས། རི་མོ་ལ་དགའ་བོ་བྱས་ཏེ་དེ་འདྲ་བདུན་པ་ད་རི་མོ་སྦྱང་ཡ་འགོ་བཙུགས་ཡིན་པ། རི་མོ་སྦྱང་ཨ་ནི་དེ་གཞུག་ལ་རི་མོ་དེ་པར་ཅིག་ལེན་ཏོག་ཙམ་ཆད་སོང་། ཏོག་ཙམ་ཕར་ཚུར་འཁྱམ་འདྲ་བོ་བྱས། ལགས་ལགས་སོ། ལགས། ཨ་ལས་ལས། དེ་གཞུག་ལ་2003ནས་བྱས་ད་ཕར་དྷ་རམ་ས་ལ་ལ། ག་བ་ནས་སྦྱངས། སྦྱང་ས་ད་ང་ས་ཆ་ཁ་ཤས་ཅིག་ཡོད། ཨ་ལས་ལགས། མོ་ཌརན་ཨར་ཊི་ཡོད་རེད་བ་ལགས། དེང་དུས་ཀྱི་རི་མོ། འདྲ་མི་འདྲ་སྦྱངས་རེད་པས། ལགས་རེད་ལགས། ཨོ། དེང་དུས་རི་མོ་སྦྱངས། དེ་ནས་ཡང་འདི་ད་འདི་པ་ཝ་སི་ཊའིལ་ལབ་ཀྱི་འདུག་བ་ལགས། བལ་པོ་གི་བྲིས་བྱས། ཨ་ལས། དེ་སྦྱངས། དེ་ནས་ཡང་ང་ཚོ་བོད་པའི་སྐུ་ཐང་བྲིས་སྟངས་འདི་ཡང་སྦྱངས། དེ་ད་འདི་དེ་ཨ་ལས། ད་འདི་ཚང་མ་བསྡོམས་ནས་ངས་ཡང་དེ་དེང་དུས་ལ་དཔག་ཅིག་བཟོས་ཐབས་ཤིག་བྱེད་ཀྱི་ཡོད། ཨ་ནེ་སྒྱུ་རྩལ་ལ་ཡང་ཆགས་ཀྱི་ད་ཡ། ཨ་ནེ་རི་མོ། ལགས་རེད། ད་རྒྱབ་ལོགས་ཀྱི་ད་ལྟ་གྲུབ་གཙོ་བོ་ད་ང་ཚོ་ནང་ཆོས་ལ་ཁ་ལོ་བཟང་སྤྱོད་ལ་དེ་གཅིག་སོ་སོ་ཡང་འདི་བསམ་བློ་བཏང་ཐུབ་ན་ཡང་ཡག་པོ་འདུག་ཨ། ལགས་རེད་ལགས་རེད། གཞན་པ་ལ་ཡང་འགྲེལ་བཤད་འདི་རྒྱབ་ཐུབ་ན་ཅིག་ཕན་པོ་འདྲ་བོ་འདུག་བསམ་གྱི་འདུག་ལགས་རེད། འོ་འདི་རེད་ལགས། ཨ་ལས་ལས་ལས་ག་འདྲ་སྣ་མང་སྦྱང་ཡ་འདི་ཡག་པོ་འདུག་ཨ། ལགས། ཅིག་གི་རི་མོ་སྣ་མང་འདྲ་བོ་ཅིག་ཨོ་ལགས་རེད། བོད་ལུགས་རྐྱང་པ་མ་ཡིན་པ་ཡང་ཕྱི་རྒྱལ་ལུགས་སྲོལ་རྐྱང་པ་མ་ཡིན་པ། ཨོ་ལགས་རེད། ཅིག་ཆ་ཚང་ཅིག་སྦྱངས་ཚར་དུས་མི་འདི་གི་ཆ་ཚང་རུག་རུག་ཅིག་བཟོ་ཤེས་དགོས་འདུག་ཡ། ལགས་རེད། བཟོ་ཤེས་ན་ཡང་ད་ལྟ་གྲུབ་ཟེར་ཡ་འདྲ་པོ་དང་ཕི་ལོ་སོ་ཕི་ཟེར་ཡ་འདྲ་པོ་དང་རི་མོ་ཟེར་ཡ་འདྲ་པོ་སྒྱུ་རྩལ་ཟེར་ཡ་འདྲ་པོ་གཞས་ཟེར་ཡ་འདྲ་པོ་ཚང་མ་ལོ་ནི་དེ་བྱས་ནི་དེ་ཨ་ནི་སོ་སོ་གི་གཅིག་བཅུག་དེ་འདྲ་འདྲ་པོ་མ་རེད་ར། རེད་དེ་བདེན་པ་རེད་ལ། དེ་ང་ཚོ་ལ་ཕ་ནི་ཕྱི་རྒྱལ་གྱི་དེ་དེང་དུས་ཀྱི་རི་མོ་ཡོད་རེད། ད་དེ་ནི་ཞེ་པོ་ཁྱད་ཆོས་ལེན་ཡ་ཡོད་རེད། ཨོ་བྱས་ཙང་། འབུར་སྟོན་སྟངས་ཡང་ཅིག་ཕར་ཚུར་འཛམ་གླིང་འདི་རུག་རུག་ཡིན་དུས། བྱས་ཙང་བྱས་ཙང་། ཁྱད་ཆོས་དེ་ཆ་ཚང་དེ་ནི་ལེན་དུས་རེད་རེད་རེད། ཁེ་ཕན་དེ་ཡོད་པ་ཅིག་ནི་ཡང་ངོ་སྤྲོད་དེ་ཡག་ཡོང་གི་འདུག་བ་ལ། ཕན་ཐོགས་ཡོད་པ་ཅིག་དེ་ལེན་ཡ་དེ་དཔེ་གལ་ཆེན་པོ་རེད། ང་གཉིས་ཏོག་ཙམ་འདྲ་ཅིག་འདྲ་ཡོད་ཁྱབ་ཨེ་འོང་། དཔེར་ན་ངས་ད་ལྟ་ངའི་ལས་ཀ་གཙོ་བོ་འགྲོ་དེ་བོད་ཡིག་བསླབ་མཁན་རེད་པ། ད་བོད་ཡིག་བསླབ་བོད་ཡིག་བསླབ་བོད་ཡིག་བསླབ་འགྲོ་བསྡད་དགོས་པ་རེད། མི་མང་པོ་ཅིག་སྐད་ཆ་དྲིས་ཀྱི་འདུག་ཁྱེད་བོད་ཡིག་ག་བ་ནས་སྦྱངས་ཡིན་ཟེར་ན། ང་དངོས་གནས་དྲང་པོ་བཤད་ན་རེད་པ། སུམ་ཅུ་པ་རྟགས་འཇུག་སྙན་ངག་ཟེར་མི་གཅིག་སང་སྦྱངས་མ་མྱོང་། ཏོག་ཙམ་སྦྱངས། འདི་ནས་ཏོག་ཙམ་སྦྱངས། ཁྱོད་འགྲོ་བྱ་དེ་ནས་ཏོག་ཙམ་སྦྱངས། ཨ་ནི་ཨིན་ཇི་ཡང་ཏོག་ཙམ་བྱས། དུས་བྱེད་དུས་ཙམ་པ་ལ་འགྲོ་ཡོང་དུས་ཙམ་པ་ལ་ད་ང་རང་གི་ངོས་ནས་དེང་སང་བོད་ཡིག་བསླབ་ཡས་བརྗོད་ར་ཏོག་ཙམ་ངས་དེ་ལ་ཏོག་ཙམ་དགའ་པོ་བྱེད་མཁན་འདུག་རེད་པ། ཅིག་ལྟ་མཁན་མང་པོ་བྱས་དེང་སང་ཅིག་ཨ་ནི་བོད་ཡིག་ལ་དེ་སྔོན་ལ་དབྱིངས་ཆེ་ནས་མེད་མཁན་ཅིག་ཡིན་པ་ཡིན་ན་ཡང་ལྟ་ནས་དབྱིངས་སླེབས་སོང་ཟེར་མཁན་རེད་པ། ཁ་ཤས་ཡོང་གི་འདུག་ཡིན་ཐག་ཆོད་རེད་ལ། ག་རེ་བྱས་ནས་བསམ་གི་འདུག་ལབ་ན་ང་རང་གིས་ཁྱོད་ག་རེ་ད་ངས་ཨིན་ཇི་ནས་དཔེ་ཞིག་ལེན་གི་བ། ཨིན་ཇི་དེ་ཚོ་གིས་ག་འདྲས་ལབ་གི་འདུག་ལྟ། དེ་ལབ་ཡས་གཅིག་པ་རེད་པ། ལགས་རེད་ལགས། ཨ་ནི་ཁོ་ཚོ་གིས་ཨ་ལས་སེན་ཊེན་སི་ལབ་སྟངས་དེ་འོ་འདྲས་ལབ་གི་འདུག་བསམ་ན་དེའི་ནང་ལོགས་ནས་ལེན་དགོས་ཡ་ལེན་ཡང་ཆ་ཚང་ལེན་ཡ་མི་འདུག་ཨ། ལགས་རེད་ལགས། དེ་འདྲའི་བྱས་ནས་ཚིག་གཅིག་ལེན་ཡོང་དུས་ཨ་ནི་ང་ཡག་ཤོས་ཅིག་ལ་དགོན་པའི་ནང་ལ་དཔེ་འཚར་ལོངས་བྱུང་ནས་ལོ་30ལྷག་བསྡད་ཚར་ཡིན་ཙང་། ད་དགོན་པའི་གི་ཐབས་ལམ་དེ་ཚོ་ཡང་ངས་ཤེས། ལགས་རེད། དེང་རབས་ཀྱི་ཐབས་ལམ་ཁ་ཤས་ཁ་ཤས་ཅིག་ངས་ཤེས། འདི་གཉིས་མཐུད་ཁ་ཞིག་བརྒྱབ་ནས་གཅིག་འགྲོ་རེད་པ། ལགས་རེད་ལགས། ད་ངས་འདི་ཁ་ཤས་ཁ་ཤས་དེང་རབས་གཅིག་པུ་གི་ཆེད་ནས་སྦྱངས་མྱོང་མཁན་དེ་ཚོ་གིས་བོད་ཡིག་བསླབ་ཡོང་དུས་ཡང་སྐམ་པོ་འདྲ་ཞིག་རེད་ཤག་རེད་རེད་རེད། ཡིན་ད་ཡིན། ཡང་ནང་པའི་འདི་ག་རེ་ཟེར་རེད། དགོན་པའི་ནང་ལོགས་ལ་གཅིག་པུ་གཅིག་གི་ནང་ལོགས་ལ་འཚར་ལོངས་བྱུང་ནས་བོད་ཡིག་བསླབ་ཡོང་མཁན་དེ་ཚོ་ཡང་ལྗིད་ཁོག་ཚ་དྲགས་མཁན་འདྲ་ཞིག་ལགས་རེད། ད་ངས་འདི་དེང་རབས་ཀྱི་ཏོག་ཙམ་འཁྱེར་ཡོང་། དགོན་པའི་ཏོག་ཙམ་འཁྱེར་ཡོང་བ་ནང་བཞིན། དེ་ནང་བཞིན་ཨ་ནེ་ལགས་ཁྱེད་རང་གི་ཡིན་ན་འདི་སྒྱུ་རྩལ་དེ་ཚོ་ཁ་ཤས་ཁ་ཤས་ད་ལྟ་ནས་བསྡད་དགོས་ཡ་འདྲ་འདུག་ད་ལྟ་ད་གིན་འདི་ལགས་སོ་ལགས། འབག་ཡ་ཞལ་རས་ཡ་ཏོག་ཙམ་ཡོད་བསྡད་པའི་བཟོ་འདྲ་བོ། མཐུད་ཁ་ཡ་ཏོག་ཙམ་རྒྱག་བསྡད་པའི་བཟོ་འདྲ། ད་འདི་འདྲ་བོ་ཡིན་ན་ངས་ག་ལ། དེ་ག་རེད་ད་དེ་ཚོ། ད་ང་ཚོ་ནམ་རྒྱུན་དཀྱིལ་ལ་བསྡད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། དབུ་མ་ལ་ཡ་འགྲོ་ན་ང་ཚོ་མགོ་ཞེ་དྲག་ཚོས་མ་རེད། རེད། དཀྱིལ་ལ་བསྡད་ནས་ཅིག་བརྟག་དཔྱོད་བྱས་ན་ནི་མགོ་ཡག་པོ་ཚོས་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ་ལ། ད་དེ་ག་ལོ་རྟེན་འབྲེལ་དང་ གཅིག་གིས་གཅིག་ལ་བརྟེན་ནས་བསྡད་རྒྱུ་དེ་ང་ཚོས་ཧ་གོ་ན། ད་ནམ་རྒྱུན་དེ་ཚན་རིག་རེད་རེད་རེད། ཚན་རིག་དེ་དང་འབྲེལ་བ་ཅིག་ཆགས་ཀྱི་འདུག་རང་བཞིན་གྱིས། རེད་རེད་རེད་རེད། ཚན་རིག་དང་དེ་མེ་ཏོག་དེ་ཚོ་ད་ངས་དེ་བརྩེ་སེམས་ཀྱི་འགྲེལ་བཤད་འདྲ་བོ་ཅིག་རྒྱག་ བརྩེ་སེམས། ལགས་རེད། འོ་འདི་འདྲ་འདྲ་བོ་རེད། རེད་རེད་རེད་རེད། ད་རྨང་གཞི་དེ་སོ་སོ་སྔོན་མ་རྡ་རམ་ས་ལ་བསྡད་པ་དེ་སྐུ་ཞབས་དང་དེ་ཚོ་ནི་ཁ་ལོ་དེ་ནང་པའི་གི་དེ་ཞག་རྩི་དེ་ཏོག་ཙམ་འགོ་ཚུགས་དུས། ད་དེང་དུས་རི་མོ་དང་མཉམ་དུ་སྤྲད་ནས་ རེད་རེད། ཞིག་ཡ་ཞིག་ཡོད་རེད་བ་ལ། རེད། དེ་སོ་སོ་ལ་ཞེ་པོ་ཕན་སོང་། ལགས་སོ། ཨ་ནི་ད་ལྟ་ཡང་འདི་ད་ནང་པའི་གི་ཆོས་ལ་ཡང་ད་འདི་ཚོ་བསམ་བློ་བཏང་ན་ཡང་འདི་ཅིག་ཁེ་ཕན་ཞེ་པོ་འདུག་བ། ལགས་སོ་ལགས་སོ། འདི་ཡང་སོ་སོ་རི་མོ་ལ་བྲིས་ཨ་ནི་ཡང་དོ་སྣང་ཡོད་མཁན་ལ་ཡང་འདི་འགྲེལ་བཤད་ཅིག་ད་ག་ཅིག་བརྒྱབ་ན་རོ། ཨ་ནི་ཕན་ཐོགས་ཅིག་ཡང་ཡོང་གི་འདུག་བ་ལ། དེ་རེད་རེད་རེད། མི་དང་མི་གི་འབྲེལ་བ་དེ་ཅིག་དེ་ཡོང་གི་ཡོད་བཟོ་འདྲ་བོ་ཅིག་འདུག་ཚོར་བ་དེ། འདུག་འདུག་དེ་དངོས་གནས་འདི་འདུག་རི་མོ་འདི་གི་ཐོག་ནས་དཔེར་ན་ང་སྔོན་མ་ལོ་གཅིག་ཙམ་རིང་དེ་ལ་ཨ་རིའི་མངའ་སྡེ་ཁ་ཤས་ཤིག་ནང་དགོན་པའི་ལས་ཀ་བྱེད་ཕྱིན། དེ་དུས་སྐབས་ལ་ང་ཚོས་ངས་རི་མོ་ཅིག་བྲིས་བྱུང་མ་རེད་བ། ང་ཚོ་གི་རོགས་པ་ཚང་མ་འདི་དཀྱིལ་འཁོར་ཡོད་བ། རྡུལ་ཚོན་དཀྱིལ་འཁོར་བླུག་མཁན་རེད། ང་ངོ་སྤྲོད་བྱེད་མཁན་རེད། ད་ངས་ངོ་སྤྲོད་བྱས་པ་རེད། ད་འདི་ད་དེ་ལ་རྡོ་རྗེ་གི་ར་བ་ཡོད་རེད། རྡོ་རྗེ་ར་བ་ལ་ཡ་དེ་གི་འདི་མཚོན་གི་ཡོད་རེད། ཨ་ནི་མཐའ་མ་དེ་ལ་མེ་གི་རི་ཡོད་རེད། མེ་རི་དེ་གི་འདི་འདྲས་མཚོན་གི་ཡོད་རེད། ཨ་ནི་དེ་ལ་མེ་ཏོག་པད་མ་ཡོད་རེད། མེ་ཏོག་པད་མ་འདི་འདྲས་མཚོན་གི་ཡོད་རེད་ཟེར་དུས་ཙམ་པ་ལ་ཅིག་མཚོན་དོན་དེ་འགྲེལ་བཤད་བྱས་དུས་ཨ་མ་དེ་གཅིག་དཔེར་ན་ཆ་བཞག་ན་དཀྱིལ་འཁོར་འདྲ་པོ་གཅིག་གི་ཐོག་ནས་ངས་དེ་དུས་མ་གཅིག་བྲིས་ཡིན་པ། ང་དེ་གཞུག་གུ་ལས་ཀ་གཙོ་བོ་འདི་མ་ཡིན་ཙང་ངས་གཡུག་བཞག་ཡ་རེད་མ་གཞི། དཀྱིལ་འཁོར་འདི་ཆ་ཚང་གཅིག་ལ་འགྲེལ་བཤད་རྒྱག་ཡོང་དུས་དཀྱིལ་འཁོར་གཅིག་ལ་འགྲེལ་བཤད་རྒྱག་ན་ནང་ཆོས་ཆ་ཚང་དེ་ན་ཡོད་བསྡད་པའི་བཟོ་འདྲ་ཅིག་རེད་བ། ཨ་ནི་དེ་ཚོ་འདི་གི་རྡོ་རྗེ་འདི་གི་བྱང་ཆུབ་ཀྱི་སེམས་དེ་ཚོ་མཚོན་གྱི་ཡོད་རེད་ཟེར་ཡ་འདྲ་པོ་ཕི་གཅིག་བརྟན་པོ། མེ་ཏོག་པད་མ་འདི་གི་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་གྱི་ཡོད་རེད་ཟེར་ན་ཐབས་དང་ཤེས་རབ་གཉིས། སྟོང་ཉིད་དང་སྙིང་རྗེ་ཟུང་དུ་འཇུག་པ་འདི་འདྲས་རེད་ཟེར་ན་འདི་འདྲས་འདི་འདྲས་བྱས་ནས་མར་ཅིག་འགྲོ། འདི་ནས་མར་འདབ་མ་བརྒྱད་ཡོད་རེད། འཕགས་ལམ་ཡན་ལག་བརྒྱད་མཚོན་གྱི་ཡོད་རེད་ཟེར། ཅིག་ནང་ཆོས་ཀྱི་འགྲེལ་བཤད་དེ་ཚོ་ཕ་གི་ནས་ཚུར་ཐོན་ཡས་ཡོད་རྒྱུ་འདྲ་ཅིག་དེ་དུས་ངས་ལོ་གཅིག་བརྒྱབ་ཡིན། དེ་དུས་ངས་གྲ་སྒྲིག་ཡ་དེ་ཚོ་བྱས་དེ་ཚོ་བྱས་དུས་ང་རི་མོ་དེ་ལ་དཔེ་དགའ་པོ་འདྲ་ཅིག་ཆགས། དེ་རེད། ད་ངས་མེད་ན་ཁྱེད་རང་མཁྱེན་གྱི་རེད་བ། ནི་ང་ཚོ་བོད་པའི་གི་མཁས་པ་དེ་ཚོ་གི་ནང་ལོགས་ལ་དགེ་འདུན་ཆོས་འཕེལ། དཔེ་རི་མོ་ཐུགས་མཉེས་པོ་མཁས་པ་རེད་དོ། ཅིག་སོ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 ། ཁྱེད་རང་ག་འདྲས་མཐོང་འདུག་དགེ་འདུན་ཆོས་འཕེལ་གྱི་རི་མོ་དང་སྒྱུ་རྩལ། ད་དེ་དུས་ཡང་དེ་འདྲའི་རང་གི་སྒྱུ་རྩལ་ད་ཡོད་མ་རེད་ད། ཡིན་ན་ཡང་། ད་ཡིན་ནའི་དཔེ་གུ་ཡངས་པོ་རེད། རེད་རེད། ཁ་ལོ་ད་འཛམ་གླིང་སྤྱི་རེད། ཅིག་ལེན་དགོས་ཡ། རེད་རེད་བ། ཨ་ནི་ཅིག་ཁ་ལོ་ཁྲིམས་ཀྱི་འོག་ལ་བསྡད་བཟོ་འདྲ་བོ་དེ། ཡང་དེ་ནི། གནོད་ཀྱི་ཡོད་བཟོ་འདྲ་བོ་དེ། ད་དེ་འདྲའི་ཐོག་ནས་རེད། ཅིག་འགྲེལ་བཤད་འདྲ་བོ་རྒྱབ་དུས་ཡང་རེད་རེད་རེད། བྱིན་རླབས་ཆེན་པོ་འདྲ་བོ་ རེད་རེད། ཧ་ལས་པ་རེད་ཤག་ད་ང་ཚོ་ནི་རིག་གཞུང་ལབ་ཡ་དེ་ཡང་ཁོང་ཚོ་དཀའ་ལས་འདུག་བ་ལ། ལ་རེད། ཁྲིམས་མང་པོ་ཅིག་ལ་བསྡམས། ལ་རེད། གསར་པ་སྦྱང་ཡས་དཀའ་ལས་འདུག་བ། རེད་རེད་རེད། ད་དེ་འདྲའི་འདྲ་བོ་ཡིན་ན་ཅིག་ངས་ཏིས་ད་རྒྱལ་དགོས་འདུག་བ། འོ་འདི་ཕ་ཅིག་རྒྱལ་དགོས་ཀྱི་འདུག་འདི་ད་རྒྱལ་དགོས་འདུག་དེ་ཁོ་གནས་སྟངས་ལ་དཔག་པའི་གི་རེད། དེ་ཅིག་དགོས་ཀྱི་འདུག་བ་ལ། ད་འདི་དངོས་གནས་དྲང་གནས་ཀྱི་ཁྱེད་ཀྱིས་གསུང་ཡ་དེ་ཏིས་ད་ཏིས་ད་རྒྱལ་དགོས་འདུག་རང་བཞིན་རྒྱལ་རྒྱུ་ག་ལ་གནས་ཀྱི་ཡོད་རེད་བ། རེད། ཁོ་བཟང་སྤྱོད་ཅིག་གི་ཡང་ཤེས་པའི་ཐོག་ནས་རྒྱལ་ན་ཨ་ནི་དཔེ་ཡག་པོ་འདུག་ད་ང་ཚོ་སྡུག་པ་ཚང་མ་རྒྱལ་བསྡད་རེད། རེད་ཨང་། ཡག་འདི་ཕར་ བྱས་ཙང་བྱས་ཙང་། ཐུབ་ན་དཔེ་ཡག་པོ་འདུག་རྒྱལ་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་རེད་ཤག་མ་ད་ཡིན་ནའི་རྒྱལ་མ་ཐུབ་ཡ་ཅིག་ཁ་ཤས་ཀྱིས་ད་རྒྱལ་དགོས་བསམ་ཡ་གི་བསམ་བློ་མེད། ཁ་ཤས་རྒྱལ་དགོས་ན་ཡང་བློ་ཁོག་མ་འདང་། ད་ཅིག་ལབ་ཡོང་བསམ་ཡ་ཅིག་རེད་བ། དེ་འདྲ་ཡིན་ཙང་དེ་རྒྱལ་ད་ལྟ་ངས་ཡང་ཧ་གོ་ཡ་འདྲ་བོ་ཅིག་ལ། བོད་པའི་གི་གནའ་སྔོན་མ་གི་མཁས་པ་དེ་ཚོ་གི་ནང་ལོགས་ལ་རི་མོ་ག་ཚོད་མཁས་པ་ཡོད་མེད་ངས་ཤེས་ཀྱི་མེད། ད་ཡིན་ན་ཡང་ཉེ་རབས་ད་ང་ཚོ་བོད་དུས་འགྱུར་མ་བྱུང་གོང་སྔོན་དུ་བ་གི་བོད་ནང་ལ་མཁས་པ་བློ་གསལ་གླིང་གི་མཁས་པ་ཆེན་པོ་ཅིག་རེད། འདན་མ་སྟོང་དཔོན་རིན་པོ་ཆེ་ཞུ་མཁན་ཅིག་ད་ཁོ་རི་མོ་ཞེ་པོ་མཁས་པ་ཡིན་མིན། ཁོང་གིས་ཡིན་ན་ནས་ཀྱི་འབྲུ་ཡོད་རེད་པ། ད་དེ་འདྲའི་འདྲ་བོ་དང་ཕྲེང་ང་འདི་འདྲའི་འདི་འདྲའི་སྒང་ལ་ལ་ཡང་ཨ་ནི་སྐུ་ག་སོ་རེ་ཐང་ཀ་ཅིག་འདྲ་བོ་དེ་འདྲ་ཅིག་བྲིས། ད་དེ་གས་དེ་འདུག་ལྟ་ན་མཐོང་གི་ཡོད་མ་རེད། ཁྲ་ཐུང་ཆེ་ཞིག་བརྒྱབ་ནས་དེང་སང་རྒྱ་ནག་གི་འགྲེམས་སྟོན་ཁང་ལ་ཡོད་རེད། མཇལ་འདུག་ལ། རེད། འདུག་འདུག་ལ། ཨ་ལེ་ལེ། ནམ་རྒྱུན་བྱས་ན། ད་བླ་མ་དང་འདི་ཚོ་ག་ལ་བ་རེད། བླ་མ་འདི་ཚོ་མང་པོ་གིས་ད་ཅིག་མཇལ་མཁན་དེ་འདྲ་ཡོང་གི་ཡོད་རེད་བ། དག་སྣང་བྱུང་ཡོད་ས་འདྲ་བ་དེ་འདྲས་ཀྱི། བྱས་ཙང་ད་དམིགས་བསལ་ཞུ་ར། ལ་རེད་ལ། ཁོང་གི་མིག་དེ་ལ་དམིགས་བསལ་ཅིག་ཡོད་རེད་ས། ང་ཚོ་ཡིན་ན་འདི་ནི་མ་འདི་ཅིག་ཚད་གཞི་ཅིག་མ་གཏོགས་མཐོང་མི་འདུག་ལ་རེད། ཁོས་བྱ་རྒོད་མིག་ནང་བཞིན་པད། ཐག་རིང་པོ་བར་དུ་མི་སུ་ཡིན་མིན་མཐོང་ཐུབ་ཀྱི་ཡོད་རེད་ས། ལ་སོ། དེ་འདྲས་ཀྱི་སྤྱན་གསལ་པོ་ཅིག་ཡོད་ཡིན་ཙང་ཁོས་ནས་ཀྱི་འབྲུ་དང་། དེ་འདྲའི་ཕྲེང་ང་གི་འབྲུ་དེ་འདྲའི་སྒང་ལ་ཅིག་སྟོན་པའི་སྐུ་དང་རྗེ་བཙུན་སྒྲོལ་མའི་སྐུ་དེ་འདྲས། ཁྲིད་ཐུབ་ཀྱི་ཡོད་རེད་ཟེར། ད་དེ་འདྲའི་འདྲ་བོ་དེ་དཀོན་པོ་རེད་བ། ལགས་རེད་ལགས། ང་ཚོ་བོད་པའི་ནང་ལོགས་ཀྱི་ཅིག་རྩ་ཆེན་པོ་དེ་མ་མཐོང་ན། རེད་རེད་རེད་བ། ནང་ལོགས་ཀྱི་ཡང་ཡ། དེ་ཁ་ལོ། རེད་རེད་རེད། རིག་གནས་དེ་གི་ཁྲིད་ཀྱི་ཡོད་ཀྱི་རེད། རེད་རེད་རེད། འོ་དེ་འདྲ་ཡིན་གྱི་རེད། བསམ་བློ་དེ་ན་སླེབས་ནས་ཁྲིད་དགོས་ཀྱི་འདུག་ལགས་རེད། ནང་ལོགས་ལ། རེད་རེད་རེད། རིག་གཞུང་ལ་ཡོད་ལ། རེད། དེ་གི་མེད་ན་ཡང་རི་མོ་དེ་ལ་ཅིག་སྔོན་ལ་ཤར་ནས་ཡ། མ་ཁྲིད་ན་མ་ཤེས་ཡང་། རེད། ཏག་ཏག་ཅིག་ཁྲིད་ཐུབ་ཡ་ཁག་པོ་ཡོད་རེད། རེད། སྔོན་ལ་ཅིག་ཤར་དགོས་ཀྱི་འདུག་རི་མོ་ལ། རེད། ལའང་ལ། རེད། ད་ལྟ་ཨེ་འདྲ་མ་བྲིས་གོང་ལ་ཁྱེད་རང་ཀླད་པའི་ནང་ལོགས་ལ་ཆ་ཚང་ཅིག་པི་རིན་ཊི་འདྲ་བོ་ཅིག་སླེབས་ཡོད་ར། ལའང་ད་འདི་ཀླད་འདི་ད་འདི་སོ་སོ་གི་ རེད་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 རེད། གོ་བ་མ་ཚད་ཡང་ཅིག་སླེབས་ངེས་བཟོ་འདྲ་བོ་ཅིག་ཡོད་རེད་རེད་དགའ་བོ་བྱས་ན། རེད་རེད་རེད། ད་སྙན་ངག་དང་གཅིག་པ་རེད་ཤག་ལགས་རེད། ཁྱེད་བྲིས་པ་བསམ་དང་པོ་མ་བྲིས་གོང་ནས་དཔེ་འདི་ཤར་ཡོང་ཡ་འདྲ་བྱས། དེ་ནས་བྲིས་ཀྱི་བྲིས་ཀྱི་ལ་ཡང་གྲ་རྒྱས་རུ་འགྲོ་ཡ་དེ་བྲིས་ཀྱི་བྲིས་ཀྱི་ཆགས་ཀྱི་རེད་བ། ལགས་རེད་རེད། ད་འདི་རེད་ཤག་རེད་ཤག་ད་ནི་ཨ་ནི་ངག་དབང་ཁྱེད་རང་དཔེ་ད་ལྟ་བར་དུ་ག་ཚོད་ག་ཚོད་འདྲ་བོ་བྲིས་མྱོང་། རི་མོ་ད་སྤྱིར་བཏང་མང་པོ་བྲིས་ཚར་རེད། རེད། སྐུ་ཐང་མང་པོ་བཞེངས་མྱོང་ཡོད་ལ། ཉི་མ་འདི་ད་འདི་རྡ་རམ་ས་ལ་ལ་རྡ་རམ་ས་ལ་ད་ལྟ་ མང་པོ་ཅིག་བཞེངས་རེད། ལགས་སོ། ང་ཚོ་འདི་ལགས་སོ་ལགས་སོ། འདི་མང་པོ་བཞེངས་ཡ་རག་སོང་བ་ལ། ལགས་སོ་ལགས་སོ། དེང་དུས་རི་མོ་ཡང་དང་ཡང་དེང་དུས་རི་མོ་དེ་སྔོན་མ་ནས་དགའ་བོ་ཡོད་ཡ་ཡོད། ལགས་སོ། དེང་དུས་རི་མོ་དང་ད་ཁོ་རི་མོ་ད་ང་95ནས་ད་རི་མོ་བྲིས་བྲིས་པ་ར་ཅིག་རེད། རེད། 95ནས་ཆུང་ཆུང་ནས་སྦྱངས་ཡིན་པ། ང་ཚོ་སྔོན་མ་སློབ་གྲྭ་ལ་སྡོད་དུས་ནས་ཡང་དེ་འདྲའི་ཀོམ་པི་ཊི་ཤན་དེ་འདྲའི། སློབ་གྲྭ་ག་སྔོན་མ་ང་མ་སུ་རི་རེད། མ་སུ་རི་ཧོམ་སི། བོད་ཁྱིམ་རེད། བོད་ཁྱིམ། ཨ་ལེ་ལེ། ང་ད་ལྟ་དེ་ཞུ་མང་པོ་འགྲོ་ཚར་ང་། ལགས་སོ། ལགས་སོ། སློབ་གྲྭ་ང་ཚོ་དེ་ནི་མ་སུ་རི་ལ་ང་ཚོ་སློབ་གྲྭ་མང་པོ་ཡོད་པ། མ་སུ་རི་ཧོམ་སི་དེ་དམིགས་བསལ་ཞིག་འདུག་ད། ཡོད་རེད། དེ་ནང་ལོགས་ལ་ཕྲུ་གུ་དེ་ཚོ་ཁ་ལག་བཟོ་མཁས་པོ། རི་མོ་འབྲི་མཁས་པོ། སྐད་ཆ་བཤད་དགོས་ན་གླགས་མ་འཁེལ་ཡོད་དེ་འདྲའི་མང་པོ་མཐོང་སོང་ངས་འདི། ང་ཚོ་ཕ་ནི་འཚར་ལོངས་ ཨ་ལེ། བྱུང་སྟངས་དེ་ད་ཧ་ལོ་སྐྱོ་མོ་ཅིག་ཐུགས་རྗེ་བཀའ་དྲིན་རོགས། རང་ལང་། གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་ལྟ་རྟོག་བྱེད། བྱམས་སྐྱོང་དང་། ལགས་སོ། རྒན་པ་བྱས་ཙང་བྱས་ཙང་། དཔེ་ཡག་པོ་ཡོད་རེད། ང་ཚོ་རི་མོ་ཨ་ལེ་ལེ། ཀོམ་པི་ཊི་ཤན་ཡག་ཤོས་དེ་ང་ཚོ་ཨིན་ཇི་སློབ་གྲྭ་མང་པོ་ཡོད་རེད། རེད་རེད། དེ་དུས་ལ་དཔེ་སྐད་གྲགས་ཆེན་པོ་དེ་འདྲ། ང་ཚོ་དེ་འདྲའི་སྐབས་ལ་ང་ཨ་ལེ། ཀོམ་པི་ཊི་ཤན་འགྲོ་ཡ་གསུམ་ཙམ་རག་སོང་། ཨ་ལེ། དེ་འདྲ། ཐང་གི་དང་པོ་རག་སོང་། ཨོ། ང་ཚོ་འདྲ་བོ་ནི་དེ་དུས་ཆུང་ཆུང་རེད། འཛིན་གྲྭ་དྲུག་པ་འདྲ་བོ་རེད་བ། ཁོང་ཚོ་འཛིན་གྲྭ་12བར་དུ་ཀོམ་པི་ཊི་ཤན་ཆགས་ཀྱི་འདུག་བ། དེ་འདྲའི་ལ་ཨང་ཀི་དང་པོ་གསུམ་ཙམ་རག་མྱོང་ཡོད། ཨོ། ད་དེ་ལྟ་སློབ་གྲྭ་སྐད་གྲགས་ཆེན་པོ་ལགས་རེད། རྐྱང་འདྲ་ཞིག་རེད་ད་ར། ཞུ་ཅིག་ནེ་རུ་གི་བུ་མོ་སློབ་གྲྭ་འགྲོ་ས་དེ་འདྲའི་དེ་ཚོ་ཡོད་ཨ། དེ་ཁྲིད་དེ་ལ་བོད་ཁྱིམ་སློབ་གྲྭ་ཁྲིད་དེ་ཁོ་རང་ལ་ཅིག་ཡོད་ཨ། རྫིག་པོ་ཞུ་ཅིག་ཨོ་རེད་ལ། ཨིན་ཊར་ནེ་ཤ་ནལ་སི་ཀུལ་ཡོད་རེད་བ། ལགས་རེད། ཨ་ལེ་ལགས་སོ། དེ་ཚོ་ཆ་ཚང་ནས་ལེགས་རེད་དེ་ཀོམ་པི་ཊི་ཤན། བྱས་ཙང་བྱས་ཙང་། འདི་འདྲ་ཨ་ལ་ལེ་ལེ། ཅི་ལྟར་དགའ་བོ་ཞུ་ཡོད་རི་མོ་ལ། འདི་ཞུགས་ལ་རི་མོ་དགའ་བོ་བྱས་ཞུགས་ལ་ང་ཚོ་འདི་ནང་ཆོས་ཀྱི་མཉམ་དུ་སྦྱར་རེས། ལགས་འོང་ལགས་འོང་། སོ་སོ་ཡི་ཁེ་ཕན་ཆེ། ལགས་སོ། ད་དེ་ལ་ཐོགས་པ་མེད་པ་འདྲ་བོ་ཅིག་འདུག་ལགས་ལགས། སུ་ཡིན། ལགས་སོ། ད་ལོ་སོ་སོ་ཁྱད་ཆོས་ག་རེ་ཡོད་མེད་ནང་ཆོས་དང་ཅིག་ཨ་ལེ་འབྲེལ་བ་དང་ལགས་རེད། ད་འདི་རྩ་ཆེན་པོ་ཞིག་ལགས་ལགས། ཁེ་ཕན་དེ། དཔེ་ཡག་པོ་རེད་ཤག་མོ་ད་དེ་ད། དངོས་གནས། ད་སོ་སོ་སོ་ད་ཡང་ཅིག་ཆོས་ཅིག་ནས་བོད་སྐད་ནང་ལོགས་ལ་སྐྱེས་སྟོབས་ཀྱི་ཤེས་རབ་ཟེར་ཡ་ཅིག་ཡོད་ར། ལགས་སོ། God gifted འདྲ་བོ་ཅིག་ཡིན་རྒྱུ་རེད། ཡང་མིན་ན་ཡང་ཅིག་སོ་སོ་ལ་དབྱིངས་ཡོད་པ་བྱས། ད་ད་ལྟ་བར་དུ་ཁྱེད་རང་རི་མོ་མང་པོ་བྲིས་བྱས་ནས་ཡང་འགྲེམས་སྟོན་ག་ཚོད་ག་བ་ག་བ་ལ། འགྲེམས་སྟོན་ཞེ་དྲག་མང་པོ་ད་བྱས་མེད་ང་། 2021བར་དུ་རྡ་རམ་ས་ལ་བསྡད་ཡིན་པ་ལ། ཨོ་ལགས་སོ། དེ་ནས་ཚུར་སླེབས་པ་དང་ནི་བལ་ཡུལ་ལ་ཨེག་སི་བི་ཤན་གཉིས་བྱས་ཡིན། ཡང་དེ་ནས་ཨ་རི་ལ་བྱས་ཡིན་པ་ལ། སྤྱིར་བཏང་ད་སོ་སོ་གི་རི་མོ་དེ་མི་མཉམ་དུ་ཀ་ནེག་ཡག་པོ་བྱེད་ཐུབ་སོང་། ལགས་སོ་ལགས་སོ། བཙོང་ཡས་ཡིན་ནའི་ཡང་གོང་ཚད་ཏག་ཏག་འདྲ་བོ་ཡག་པོ་ཅིག་ཡོང་གི་འདུག་ཁ་སང་ཉེ་ཆར་ལྡི་ལི་ལ་ཅིག་བྱས་ཡིན་པ་ལ། ལགས་སོ། དེ་ཡང་ཡག་པོ་ཅིག་བྱུང་སོང་། ཨོ་དཔེ་ཡག་པོ་བྱུང་སོང་། གསུམ་བྲིན་སོང་གོང་ཨ་ལེ། ཁོ་ཚོ་ཡག་ཐག་ཆོད། ལགས་སོ་ལགས་སོ། དཔེ་ཡག་པོ་རེད་ཨང་། ཁོ་ཚོ་ཡང་དེ་ཉོ་མཁན་དེ་ཚོ་མིའུ་ཛིམ་དེ་འདྲས་བྱས་དེ་འདྲས་རེད་ཤག་ལགས་སོ་ལགས་སོ་ལགས་སོ། གཅིག་ཡང་ཧའི་དྲ་བཱད་དེ་བ་ལ་ཚོང་པ་ཆེན་པོ་ཅིག་གིས་ཉོས་སོང་། ཨ་ལེ་དཔེ་ཡག་པོ་རེད། ད་དངོས་གནས་གཟི་བརྗིད་རེད། འདི་ཡག་པོ་བྱེད་ཐུབ། རེད་རེད་རེད། དགའ་བོ་ཅིག་ཡོད་རེད་བ་ལ། ང་མ་དཔེ་ཡག་པོ་རེད། ཅིག་ང་ཡང་དེ་འདྲ་དགེ་བཤེས་ལགས་ཁ་སང་མཇལ་སོང་བ། ང་འདི་ཞེ་པོ་ཡོད་སྔོན་མ་ནས་ཅིག་ལགས་སོ། དངོས་གནས་ང་ཚོ་ཁ་ལ་ཁ་ཤས་ཅིག་རང་བཞིན་གྱི་ཅིག་སེམས་ལ་ཅིག་ཡོང་གི་འདུག་བ་ལ། ལགས་སོ། དགེ་བཤེས་ལགས་འགྲེལ་བཤད་རྒྱག་སྟངས་དང་། ལགས་སོ། ཨ་ནི་ཕྲུ་གུ་དེ་ཚོ་ལྟ་དུས་ཅིག་དཔེ་ཚོར་སྣང་ཅིག་ཡོང་གི་འདུག་ལགས་སོ། འགྲོ་སྟངས་དང་ཡང་ཡོན་ཏན་མཉམ་འདོགས་ཀྱི་ལགས་སོ། ཕན་ཡས་ཅིག་ཡོད་རེད་བ། ལགས་སོ། འདི་ཅིག་ངས་ཅིག་ དེ་རིང་མཇལ་ཁ་བྱུང་ན། ལགས་སོ་ལགས་སོ། དཔེ་ཡག་པོ་བྱུང་སོང་། ང་སང་ཉིན་ཞོགས་ཀས་ལྡི་ལི་འགྲོ་རན་དེ་ད་དཔེ་ཡག་པོ་བྱུང་སོང་། ད་ང་འདི་ངས་ངེས་པར་དུ་ངས་ཁྱེད་རང་ལ་ཞུ་དགོས་བསམ་ནས། ད་ང་རི་མོ་འདི་དཔེ་གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ལབ་པ་ཡིན་ན། གཅིག་བྱས་ན་བོད་ནང་པའི་གི་རི་མོ་ནང་ལོགས་ནས་དང་ཤོས་དེ་སྲིད་པ་འཁོར་ལོ་དེ་མིན་འགྲོ། ལགས། ཡིན་ན། རི་མོ་བྲིས་ཡས་ལ་ བྲིས་པ་དེ་སངས་རྒྱས་བཅོམ། ཞེ་པོ་ཆགས་འོང་མེད་ལ། ཕལ་ཆེར་ང་ཚོས་གི་ཚོད་དཔག་བྱས་ཡོང་ན། ངས་ང་རང་ད་བོད་ཡིག་བསླབ་པ་དང་ད། ལགས་སོ། ད་ནི་ནང་ཆོས་རང་བསླབ་གི་མེད། ངའི་སྤྱོད་པ་འདི་གི་ནང་ཆོས་བསླབ་མཁན་མ་རེད་ཤག་སྐད་ཡིག་རང་བསླབ་གི་ཡོད། ཡིན་ན་ཡང་སྐད་ཡིག་མཉམ་དུ་ནང་ཆོས་ལ་ཚིག་འགྲེལ་རྒྱག་ཡ་དེ་ཚོ། དེ་སྔོན་ལ་ང་ནང་ཆོས་ཀྱི་ཚིག་འགྲེལ་རྒྱག་གི་མེད་ད། ལགས་སོ། ཅིག་ནང་ཆོས་བསླབ་མཁན་དེ་ཏོག་ཙམ་ཡིན་ལུགས་ཚུལ་འདི་སྐོར་བ། མི་ནི་སོ་ཊ་ལ་འགྲོ་དུས་རྨོ་ལགས་དང་སྤོ་ལགས་དེ་འདྲ་ཁ་ཤས་ཤིག་ཐུག་ནས་ཁོ་ཚོ་ལ་ཚད་མེད་ཡོན་ཏན་འགྲེལ་བཤད་རྒྱག་རོགས་ཅིག་ག་དུས་ཡིན་ནའི་སྐྱོ་གི་ཡོད་ས། ལགས་སོ། ཨ་ནི་ཚད་མེད་ཡོན་ཏན་དེ་འགྲེལ་བཤད་རྒྱག་དགོས་ལ་ད་ང་ཟུར་ལ་ཐུག་རྒྱུད་སྟོད་ཀྱི་ཆོས་ཚོགས་ཅིག་ཡོད་དེ་ཁྲིད་ལ། སྤོ་ལགས་མ་ལགས་ཁོ་ཚོ་གིས་སྒྲ་འཇུག་བྱེད་དྲིས་སོང་། སྒྲ་འཇུག་མ་བྱེད་ལབ་ཡིན། ང་ངོ་ཚ་གི་འདུག་ལབ་ཡིན། སུམ་རྟགས་དེ་ང་ནོར་གི་འདུག་བསམ་ན་ང་ངོ་ཚ་གི་འདུག་བྱས་ནི་མེད་ལབ། ག་རེ་སྐྱོན་བརྗོད་བྱས་ན་བྱས། ངའི་བཟོ་འདྲ་ཅིག་གི་ནང་ཆོས་སྐོར་དེ་འདྲ་བཤད་ན་ལེན་པོ་ཡོད་མ་རེད། ད་ཁོ་ཚོ་བྱས་ཤག་ལགས་སོ། ཨ་ནི་ཅིག་ཁྱབ་ནས་ཨ་ནི་མི་མང་པོ་གིས་བཏང་བཏང་བཏང་ཡག་པོ་ཞེ་པོ་འདུག་ལབ་ནས་རྒན་པ་དེ་འདྲས་ཀྱིས་ལབ་སོང་། ཚད་མེད་ཡོན་ཏན་དེ་ད་གཞི་ནས་ང་མགོ་ཚོས་ཟིན་ངེས་འགྲོ། དེ་ནས་ང་སེམས་ཤུགས་འདྲ་ཅིག་ཕར་རྒྱལ་བའི་ཞབས་བརྟན་ལྟ་བུ་དང་ད་ཞྭ་གངས་རི་མ་སོགས་འདྲ་པོ་དང་ད་ཞལ་འདོན་གྱི་སྐོར་དེ་འདྲའི་མང་པོ་ཞེ་པོ་ཅིག་ལ་འགྲེལ་བཤད་ཞུས་ཤིང་། ད་ནི་ཁ་ཤས་ལྟོ་བ་ལ་ཅིག་བཤེས་སྤྲིང་སོགས་འདྲ་པོ་དང་ད་ནང་ཆོས་ཀྱི་ཚིག་འགྲེལ། ཆོས་བཤད་ཀྱི་ཡོད་མ་རེད། ཚིག་འགྲེལ་བཤད་རྒྱབ་པ་དེ་བྱས་ན་འགྲིག་ས་རེད་བསམ་འདུག་བྱས་ཏེ། ཆེན་པོ་ཞེ་པོ་རེད་ཤག་ལགས། གཞན་མ་གཏོགས་ང་འདི་ཆོས་བཤད་ཀྱི་མ་ད་ང་གིས་ག་རེ་བཤད་ཐུབ་ཀྱི་འདུག་ལབ་དུས་ཙམ་པ་ལ་སྐད་ཡིག་བཤད་ཡ་ཙི་ཙི་ཨོ་ཙི་ཡོད་རེད། ད་ངས་ཀྱི་ག་རེ་སྐྱོན་ཆ་མཐོང་གི་ཡོད་རེད་ལབ་ན་ང་ཚོ་བོད་ཡིག་བསླབ་ཡོང་དུས་ལ་ཡང་རི་མོ་གི་རྣམ་པ་དང་ཨ་འདྲའི་དཔེ་ཉུང་ཉུང་རེད་བ། ལགས་རེད། ལྷག་པར་དུ་ནང་ཆོས་བསླབ་ཡོང་དུས། ནང་ཆོས་བསླབ་ཡོང་དུས་ཨ་ནི་རི་མོ་དེ་འདྲ་མང་པོ་ཅིག་གི་ཐོག་ནས་སྟོན་ཡ་ཡོད་མ་རེད། ཅིག་གང་ཅིག་ང་ཚོ་ཚན་རིག་འདྲ་ཅིག་ཡིན་ན་ཅིག་པ་དེ་པྲོ་ཇེག་ཊར་སྒང་ལ་ཞེ་པོ་སྟོན་ཡ་ར། ལགས་རེད། ཞེ་པོ་ཅིག་ཡིན་ན་ང་ནང་ཆོས་དེ་དེ་སྟོན་ཡ་མེད། ཡིན་ན་སྟོན་རྒྱུ་མེད་པ་མ་ར། སྟོན་ན་བྲིས་ན། ད་ང་ཚོ་བསམ་བློ་བཏང་ཡིན་པ་ཕལ་ཆེར་སངས་རྒྱས་བཅོམ་ལྡན་ཨ་ནི་སྲིད་པ་འཁོར་ལོ་དེ་སྐད་གྲགས་ཆེན་པོ་ཅིག་འདུག་ཨ་ནི་སྲིད་པ་འཁོར་ལོ་དེ་ག་དུས་ད་འོ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་བཟོ་རྒྱུ་རེད་དོ། སངས་རྒྱས་ཡང་བརྩམ་པར་བྱ་ཞིང་དབྱུང་བར་བྱ་ཟེར་ད་འདི་བས་ད་དེ་སྲིད་པ་འཁོར་ལོ་ལབ་ན་ནང་ཆོས་ངོ་སྤྲོད་རེད་བ། ད་ཀྱེ་མ་གི་དེ་བས་འདོད་ཆགས་ཞེ་སྡང་གཏི་མུག་ནས་བཟུང་སྟེ་ལས་དཀར་ནག་དང་འགྲོ་བ་རིགས་དྲུག་དང་རྟེན་འབྲེལ་ཡན་ལག་12་དང་ཆ་ཚང་དེ་འདྲ་ཡོད། ད་ངས་ཀྱི་རྡོག་རྡོག་སྒྱུ་རྩལ་བ་ཁྱེད་རང་ལ་ཞུ་ཡ་དེ་ག་རེ་ཡིན་ལབ་ན། ད་དེ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། གནའ་སྔོན་མ་གི་དེ་རེད། ད་དེང་སང་ལ་རང་འཕྲོད་ཡ་ཞེ་དྲག་ཡོད་མ་རེད་དེང་སང་། ཡི་དྭགས་དེ་ཚོ་ག་འདྲས་སེ་ངོ་སྤྲོད་བྱས་པ་རེད། དེ་ལས་དང་ཅིག་འདི་ནང་ལོགས་ཀྱི་རི་མོ་ཅིག་ཡོད་རེད་བ། དེང་རབས་ཀྱི་ནང་ལོགས་ལ་ཁྱེད་ཀྱིས་བྲིས་ཐུབ་རེད། དེ་འདྲས་ཅིག་བྲིས་ཐུབ་ན་དཔེ་ཕན་ས་རེད། ང་ཁ་སང་རྫོང་སར་བཤད་གྲྭ་ལ་འགྲོ་ཡིན་པ། རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་ལམ་སྟོན་འོག་ལ་ཕྱི་རྒྱལ་ཅིག་གིས་ལག་པས་བྲིས་ཤག་དེ་གྱང་ལ་སྦྱར་ཤག་ང་གཅིག་དགའ་སོང་བ། གཅིག་ཡོད་ར། ད་དཀྱིལ་མ་དེ་ད་རང་འཇགས་བཞག་ནས་གཅིག་གི་ལས་དཀར་ནག་འགྲོ་བ་འདི་འདྲས་ཀྱི་ནང་ལོགས་ལ་རྟེན་འབྲེལ་ཡན་ལག་12་མཚོན་ཡག་གི་དཔེ་དེ་ཚོ་ཡོད་ར་བ། ད་དཔེ་དེ་ལ་ཁོ་རང་ཚོ་དེ་ལ་སྤྲེའུ་མཆོང་དེ་ངེས་ཅིག་བྲིས་ཡོད་ན་ཡིན་གཅིག་མིན་གཅིག་དེང་སང་ལ་ཡང་སྤྲེའུ་མཆོང་དེ་ངེས་དེ་དགོས་མ་རེད་བ། ད་དེང་སང་ཇམ་པིང་དེ་བརྟན་པོ་མ་བསྡད་ཡ་དེ་ག་རེ་འདུག་གཞན་པ་དེ་འདྲས་རྐྱང་རྐྱང་བྱས་ནས་དེང་རབས་ཀྱི་ལུགས་ཀྱི་སྲིད་པ་འཁོར་ལོ། ལགས་རེད་ལགས། འདྲ་འདྲ་བོ། ཨ་ནི་སྔོན་མ་2019་ལོ་ལ་ང་ཚོ་དཀྱིལ་འཁོར་དུ་འགྲོ་བསྡད་དུས་ཙམ་པ་ལ་ངས་ཕྱི་རྒྱལ་ཨར་ཊིསི་ཅིག་སླེབས་སོང་ཨ། ལགས་སོ། ད་ང་ནི་ཀླད་པ་ནང་འཁོར་ནི་མ་གཏོགས་ངའི་ལག་པ་ནང་ཡོང་གི་མ་རེད་ལབ་ཡིན། ལགས། སྲིད་པ་ང་ཚོ་རྟེན་འབྲེལ་འདི་གི་མན་ཌ་ལ་དོན་ཚན་ལུགས་ར། ལགས་རེད་ལགས། དེའི་ནང་ལོགས་ལ་ཁྱེད་རང་འདི་འདྲས་ཅིག་བྲིས་རོགས་བྱེད་དང་ལབ་ཡིན། དཀྱིལ་མ་དེ་ལ་འཛམ་བུ་གླིང་ཅིག་བཞག་ཨོ་ལགས། མཐའ་ཚང་མ་ལོ་ལོ་ཆོས་ལུགས་ཚང་མ་གི་མཚོན་རྟགས་ཡོད་རྒྱུ་ཅིག་དཀྱིལ་འཁོར་ལུགས། དེ་ནས་འདི་ལ་ཧར་མོ་ནི་གཅིག་ཅན་ཐམ་དེ་གི། ད་དེ་ཀིང་མན་ཌ་ལ་མན་ཌ་ལ་ཟེར་ན་ལབ་ཡིན་ད་ཀ་ནེག་ཊེཌ་རེད་བ། ལགས་རེད་ལགས། ད་སྔོན་མ་གི་དེ་ད་འདི་ལ་རྟ་བབས་ཟེར་གྱི་ཡོད་རེད། ད་གང་དེ་ལྷ་ཡུལ་གྱི་ཞིང་ཁམས་ཀྱི་སྐད་ཆ་རེད་བ། ལགས་རེད་ལགས། དེ་ལས་ད་ཆོས་ལུགས་སོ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 ་མི་རིགས་སོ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 ་དེ་འདྲས་བྲིས། ཨ་ནི་དེ་འདྲས་ཀྱི། ཡིན་ད་ཡིན། རྗེས་མ་ཁྱེད་ཀྱིས་གནང་ཐུབ་ན། གནང་ཐུབ་ཡིན་ཁུ་ཆེ་ར། ངས་ད་ཧ་གོ་མ་སོང་ར། དགེ་བཤེས་ལགས་ཀྱིས་ད་ལྟ་ཅིག་འགྲེལ་བཤད་རྒྱག་ཡིན་ལགས། ད་དེ་སོ་སོ་གི་གདེང་ནས་ཅིག་ཡོད་ར། ལགས། ཅིག་སོ་སོ་མི་རིགས་དབྱེར་མེད་དང་བཟང་སྤྱོད་ལ་ཅིག་སོ་སོ་ཡོད་པ་ཡིན་ན། ད་ཅིག་བྲིས་པ་ཡིན་ན་ཁོ་དངོས་གནས་རེད་བ། ལགས་ལགས། ཁོ་ཡང་ཕན་མེད་མ་རེད་བ། ལགས་སོ། མེད་པ་ཅིག་བྲིས་ན་ཡང་ཕན་གྱི་མ་རེད་བ་ལགས། ལགས་རེད། ཅིག་ཕར་འཇོག་དུས་ཡང་ཐིམ་འགྲོ་བ་ཞིག་བྲིས་ན་ལགས་པས་བྲིས་ཐུབ་ཀྱི་རེད་བ་ལགས། དངོས་གནས་བསམ་བློ་ དེ་འདྲའི་དགོངས་པ་ཅིག་བཞེས་རོགས་གནང་དང་། ཡིན་ད་ཡིན། དེ་ནས་ཅིག་ལག་པ་ལ་ཤ། གོང་ད་ལོ། རྩེད་མོ་རྩེ། ལགས་སོ་ལགས་སོ་ལགས་སོ། འོ་དེ་འདྲས་དེ་ཡིན། ཡོང་བས་ཡོང་གི་འདུག་ང་རང་རི་མོ་དེ་འདྲ་གཅིག་གཉིས་ཤིག་བྲིས་ཡོད་བ་ལ། ཨ་ལས་ལགས་སོ། དེ་འདྲས་དེ་འདྲས་ག་ལ་པ་ཊརན་འདྲ་བོ་ཅིག་ཡོད་ར། དེ་ནང་མི་རེ་རེ་ཅིག་སོ་སོ་སོ། ལགས་སོ་ལགས་སོ། ད་ང་ལས་དེ་ཅིག་ཨོ་བྱས་ཙང་བྱས་ཙང་། ང་ཚོ་འགྲེལ་བཤད་འདྲ་བོ་དེ་ང་རང་བསམ་བློ་རི་མོ་ཅིག་བྲིས་ཚར་ནས་ཡང་རག་གི་འདུག་བ། ཡང་། སོ་སོ་གི་བསམ་བློ་དབང་ཆེན་གྱི་རི་མོ་དེ་དེ་འདྲས་མ་རེད། དེ་གཞུག་ལ་བསམ་བློ་བཏང་དུས་ཡང་དེ་གི་མི་ལ་ཅིག་འགྲེལ་བཤད་རྒྱབ་དུས་དེ་ཡང་ཐིམ་ཅིག་རེད་རེད་རེད། དེ་འདྲས་བཟོ་འདྲ་བོ་བྱས་ནས། ང་ཚོ་ནི་ཅི་གང་མ་འཇིགས་ངེས། དེ་འདྲས་བསམ་བློ་བཏང་ཐུབ་ན་དཔེ་ཕན་ས་རེད་བསམ་སོང་། དེ་འདྲས་ཐིམ་ཡག་པོ་ཡོད་ན། ལགས་སོ། ཡང་ང་ཚོ་བྲིས་ནས་ཅིག་ལགས་སོ་ལགས་སོ། མི་ཅིག་བསམ་བློ་དངོས་གནས་སྤྱི་ཚོགས་ལ་འོང་ལ་འོང་ཕན་གི་ར། ཅིག་བྲིས་རོགས་བྱེད་ལབ་ན། ད་ཡང་འདི་དངོས་གནས་འགྲེལ་བཤད་ངེས་ལ་རེད། དཔེ་ཡག་པོ་ཡོད་ས་རེད་བསམ་སོང་། ད་ཀོ་རི་ཡ་བུ་མོ་དཔེ་དཀའ་ལས་འཕྲད་ཚར། ཐུགས་རྗེ་ཆེ། ད་ཡིན་ན་ད་སྐད་ཆ་མང་པོ་བཤད་བསྡད་ན་དཀའ་ལས་ཁག་ས་རེད། ལགས་སོ། ཐུགས་རྗེ་ཆེ། ད་འདི་ནས་མར་ཅིག་སྟོན་གནང་དང་། འཕགས་པ་ཤིང་རེད། དེ་མི་འགྱུར་རིན་པོ་ཆེ་དགོན་པ། ཕ་གི། འཁྲུལ་ཞིག་རིན་པོ་ཆེ་དགོན་པ། འདི་རེད། ཨ་ལེ་འདི་ཕ་གི་འདི་འདི་རེད་དོ། ཨ་རི་ལ་མང་པོ་བརྗོད་པ་ག་རེ་ཟེར། མེ་རིཊ། མེ་རིཊ་འདི། རེད་ལ། འདི་རེད། དེ་ཟངས་སྐད་གྲགས་ཆེན་མང་པོ་ཡོད་རེད་ལ། ཨ་ལེ་ལགས་སོ། ཡ་གི་ནས་དེ་ནས་བྱས་ཏེ་རྒྱལ་ཁང་འདུག་བ་ལ་དེ། ཨ་ལེ་རྒྱལ་ཁང་ག་འདི་རེད། རྒྱལ་ཁང་འདི་དེ་འདྲ་དེ་ཤིང་ནགས་ཅིག་འདུག་བ་ལ། ཨོ། དེ་ཆ་ཚང་རྒྱལ་ཁང་རེད་ཤག་ཨ་ལེ་ལགས་སོ། ལགས་སོ་ལགས་སོ། ལགས་སོ། ཨ་མ་དཔེ་སྐྱིད་པོ་རེད་ཤག་ཐུགས་རྗེ་ཆེ། ཨ་ལེ་དེ་ལ་སྐྱོག་འབུར། སྐྱོག་འབུར་ལ་ཡོད་རེད་ལ། ཨ་ལེ་ལགས་སོ། ཨ་ལེ་འབུར་འགྲོ་བཞིན་འདུག་ལ་འོང་ལ་དེ་འབུར་ཅིག་ཡོད་རེད་ལ། ཨ་ལེ་ལེ་ལེ། ད་དེ་འདི་གང་ལ་མཚོན་དང་། ལ་འོང་འདི་གང་ལ་མཚོན་དང་། ཞི་བདེའི་འཇིག་རྟེན་ཡང་འདི་གང་ལ་མཚོན་དང་། ཕ་ཡུལ་གྱི་དེ་ཡུལ་ལྗོངས་དང་དེ་ཕ་ཡུལ་གྱི་དེ་འདྲ་དེ་ཁ་ས་དེ། ས་ས་རེད་ས། ཨོ་ས་ས། ཨོ་དེ་ས་རེད་བ། ཨ་ནི་དེ་གཞུ་མོ་དེ་རིང་པོ་ཞུ་འདུག་ཨ། རིང་པོ། ཨོ། ཡ། དེ་དོལ་པོ་གི་ཡུལ་ལྗོངས་འདྲ་བོ་རེད་བ། དོལ་པོ་གི། ཧི་མ་ལ་ཡ་གི། ལགས་སོ། འདི་སུས་འཆར་འགོད་གནང་རེད་ལ། གཙོ་བོ་འདི་འགན་འདི་ཁྱེད་རང་ཚོས་བཞེས་དགོས་རེད། འདི། རེད་ལ། ང་ཚོ་འདི་ཁོང་གི་རི་མོ་རེད། བསྟན་འཛིན་ནོར་བུ་དོལ་པོ། ཁོང་གི་རེད་ཤག་དེ། ལགས་སོ། ཁྱེད་རྣམ་པ་ཚོ་ཕར་ལ་དོལ་པོ་གེ་ལ་རི་ཡོད་བ། རེད་བ། ཡ་ལ། བྱང་ཆུབ་ཡག་སྲིད་ད། མཆོད་རྟེན་འདི། མཆོད་རྟེན་འདི་དོལ་པོ་མཆོད་རྟེན་རེད་ལ། བྱས་ཙང་དམིགས་བསལ་བ་ཞིག་འདུག་འདི། བྱས་ཙང་ལེ་ལེ་ལ། གཡག་དེ་ཚོ་མ་དོལ་པོ་བྱས། མཆོད་རྟེན་དོལ་པོ་བྱས། ཕ་ས་དེ་དོལ་པོ་དོལ་བྱས། ཅི་ད་མ་ལོ་དེ་ར། ལགས་སོ་ལགས་སོ། ཕ་རྟ་ཅིག་རྟ་དེ་ས་དེ་ཚོ་ཚར་ཡས་ཡོད་རེད། ཨ་ནི་ཆུ་དེ་ཚོ་སིབ་དགོས་ལ། རྟ་བྱས། རྟ་དང་སྤང་བྱས།